དེ་ཞུ་ཡ་ཡིན། ད་བྱས་ཙང་ད་ལྟ་ཁྱེད་རང་གིས་དྲི་བ་གནང་བ་གཞིར་བཟུང་རེད། ད་ཆོས་དང་ཟང་ཟིང་གི་ཨ་ནི་ལྷན་ཅིག་ཏུ་འབྲེལ་བ་ཨ་ནི་བྱེད་ཆོག་གི་མ་རེད་ཅེས་ད་2008ནས་བྱས་ནས་དེ་འདྲའི་གི་ལས་འགུལ་དེ་སྤེལ་བ་རེད་བ། དེའི་ཐོག་ལ་ཡ་ད་གང་ལྟར་རྩ་བའི་འདྲ་པོ་བྱས་པ་ཡིན་ན་རྒྱལ་བ་རིན་པོ་ཆེ་ཁོ་རང་གིས་ད་གཞུང་བསྟེན་བསྟེན་གསོལ་བཀག་སྡོམ་བྱེད་དགོས་པའི་ད་རྒྱུ་མཚན་འདྲ་པོ་དེ་ད་ཕྱི་ཟླ་96ནས་ཕྱིན་ད་ལྟ་བར་དུ་འདུག་ལྟ་བ་ཡིན་ན་ད་འགྱུར་བ་ཞེ་པོ་ཅིག་ཕྱིན་བསྡད་ཡོད་རེད། དང་པོ་ཐོག་མ་96གི་ལོ་དུ་བ་ནས་སྐབས་དེ་དུས་ཀྱི་ཨ་ནི་རྒྱུ་མཚན་དོན་དུ་བཤད་པ་ཡིན་ན་དེ་དུས་ག་རེ་བཤད་དགོས་ར་ཟེར་ན་ད་ཅི་ད་ལྟ་མང་ཆེ་ག་ད་ཚང་མས་ཉན་བསྡད་ཡོད་རེད། སྐབས་དེ་དུས་ཡིན་ན་ད་གཞུང་བསྟེན་བསྟེན་ན་རྒྱལ་བའི་སྐུ་ཕྱྭ་ལ་གནོད་ཀྱི་འདུག་བོད་བསྟན་པ་ཆབ་སྲིད་ལ་གནོད་ཀྱི་འདུག་ཨ་ནི་ད་ག་ནང་བཞིན་གྱི་ཨ་ནི་དེ་ཆོས་གཞུང་བསྟེན་དེ་བསྟེན་པ་ཡིན་ན་ཨ་ནི་དེ་རྦད་དེ་རྒྱ་མི་གི་ཨ་ནི་ལ་ཡ་ཕྱོགས་གཉེར་གྱི་ལྷ་ཅིག་རེད་ཤག་སེམས་ད་དེ་འདྲ་གི་རྒྱུ་མཚན་མང་པོ་ཞིག་མར་དྲངས་གནང་བ་རེད་བ། དེ་འདྲ་ཞིག་དྲངས་ནས་རྙོག་དྲ་དེ་བསླངས་པ་རེད་ཁོ་ཐོག་མ། ད་དེ་གི་དེ་ནས་མར་མར་མར་བྱས་ནས་མར་མར་སླེབས་ཡོང་དུས་ད་ཡང་དེ་ག་དེ་ཕར་ཅིག་རྒྱུ་མཚན་དེ་ག་ཕར་ཅིག་ཡལ་བྱས། ཡང་དེ་ནས་མར་དེ་ཡང་ཆོས་ལུགས་ཅིག་རིས་མེད་བྱེད་ཡ་ལ་ཨ་ནི་འགོག་རྐྱེན་བཟོ་གི་འདུག་ཟེར་ཡ་འདྲ་བོ་དང་། ཨ་ནི་ད་ག་ནང་བཞིན་གྱི་ནང་པའི་གཅིག་གི་བསྟན་པའི་འགྲོ་སྟངས་ལ་གནོད་ཀྱི་འདུག་ཟེར་ཡ་འདྲ་བོ་དང་། ད་དེ་འདྲའི་རྒྱུ་མཚན་རབ་དང་རིམ་པ་མང་པོ་ཞིག་མར་འདུག་ཟེར་ཅིག་བཀོད་ཡོང་གི་ཡོད་རེད། ད་དེ་ག་དེ་ཡང་ཕར་དུས་ཚོད་ཅིག་ཡོལ་ཚར། ད་དུས་སང་ཉེ་ཆར་རང་ག་རེ་བཤད་འདུག་ཟེར་ན་ད་ཨ་ནི་ད་ང་འདི་འདྲ་ཞིག་ལབ་སྲོལ་ཡོད་རེད། འདི་གཞུང་བསྟེན་བསྟེན་གསོལ་བྱེད་མཁན་མི་གཅིག་གི་ནང་ལ་ཡ་ཨ་ནི་ཅིག་ད་ཆོས་ལུགས་གཞན་དག་གི་ཅིག་དཔེ་ཆ་དང་དེ་འདྲ་ཉར་བ་ཡིན་ན་གཞུང་བསྟེན་གྱི་གནོད་པ་ཡོང་གི་རེད་ད་ཟེར་དེ་འདྲ་ཟེར་ནས་ལབ་བཤད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་གཞུང་བསྟེན་དེ་དེ་ཚོ་བྱས་པ་ཡིན་ན་ཨ་ནི་ཆོས་ལུགས་ནང་ཁུལ་ལ་ཡང་མཐུན་སྒྲིལ་ཡོང་ཡ་ལ་ཡ་དེ་ནི་དེ་གའི་ཁ་སོགས་ར་དེ་བྱེད་ཀྱི་འདུག་འགོག་རྐྱེན་བཟོ་གི་འདུག་དེ་ལས་ང་ཚོ་བས་ཨ་ནི་དེ་ཚང་མ་དེ་འདྲ་མེད་པ་བྱས་ནས་ཚང་མ་ཨ་ནི་དེ་བྱས་ན་ཡག་པོ་འདུག་ད་ལྟ་ཉེ་ཆར་རང་དེ་འདྲ་བཤད་ཀྱི་འདུག་དེ་འདྲ་ཡིན་དུས་ད་འདི་ཚོ་གང་ག་རྒྱུ་མཚན་ཁོ་ཡང་དག་པ་ཅིག་མེད་པར་ཆགས་ཀྱི་ཡོད་རེད། རྒྱུ་མཚན་ཡང་དག་པ་ཅིག་ནི་ཁོ་རྩ་བའི་རྒྱུ་མཚན་ད་ག་རང་གི་མར་མཐའ་སྐྱེལ་ནས་ད་ལྟ་བར་དུ་སླེབས་དགོས་ཀྱི་ཡོད་རེད་བ། ཁོ་རྒྱུ་མཚན་བརྗེ་པོ་རྒྱག་དགོས་ཀྱི་ཡོད་དུས་ཁོ་ཁུངས་འཁྱོལ་གྱི་མེད་པ་ཅིག་དང་ཡང་དག་པ་མེད་པ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ད་ལྟ་ཁྱེད་རང་གི་དྲི་བ་བཏང་ཡ་དེ་ད་ག་རང་རེད། རྒྱལ་བ་ཁོ་རང་ཚོ་ལ་འགལ་འདུ་ཆེན་པོ་ཅིག་ཡོད་རེད། ཕྱོགས་གཅིག་ནས་ཆོས་དང་ཟང་ཟིང་ལྷན་ཅིག་ཏུ་འབྲེལ་བ་བྱེད་ཀྱི་མེད་ཟེར་ནས་ས་ཡིག་བརྒྱབ་པ་གཅིག་དང་། ཕྱོགས་གཅིག་ནས་དབང་ལུང་མན་ངག་གནང་ཡ་ཚང་མ་དེ་བརྒྱུད་པ་དེ་ད་ཆོས་སྐྱོང་བསྟེན་གསོལ་བྱེད་མཁན་ནས་མར་བྱུང་བསྡད་པ་རྐྱང་རྐྱང་ཅིག་ཆགས་ཀྱི་ཡོད་རེད། དཔེར་ན་ཆ་བཞག་པ་ན་དུས་འཁོར་དབང་ཆེན་འདྲ་པོ་ཅིག་ད་རྒྱལ་བ་རིན་པོ་ཆེ་གིས་གནང་ཡ་ཡོད་ན་མེད་ན་དུས་འཁོར་དབང་ཆེན་རེད། དུས་འཁོར་དབང་ཆེན་ད་ད་ལོ་ཐེངས་34པ་དེ་ཆགས་ཀྱི་ཡོད་ཆགས་ཀྱི་འདུག་བ། དེའི་གི་བརྒྱུད་པ་ལ་ཆ་བཞག་པ་ཡིན་པ་ཡིན་ན། རྒྱལ་བ་རིན་པོ་ཆེ་གི་དུས་འཁོར་དབང་ཆེན་ཞུ་ས་དེ་ཡོངས་འཛིན་གླིང་རིན་པོ་ཆེ་སྐུ་མདུན་ནས་ཞུས་པ་རེད། ཡོངས་འཛིན་གླིང་རིན་པོ་ཆེ་སྐུ་ནས་སུ་སུ་ནས་ཞུས་པ་རེད་ཟེར་ན་ཁང་གསར་རྡོ་རྗེ་འཆང་སྐུ་མདུན་ནས་ཞུས་པ་རེད། ཁང་གསར་རྡོ་རྗེ་འཆང་གིས་ག་ནས་ཞུས་པ་རེད་ཟེར་ན་ས་གོང་རྡོ་རྗེ་འཆང་སྐུ་མདུན་ནས་ཞུས་པ་རེད། ད་ས་གོང་རྡོ་རྗེ་འཆང་དེ་ད་གཞུང་བསྟེན་བསྟེན་གསོལ་བྱེད་མཁན་ཡིན་པ་དང་ཚང་མས་ཡོངས་སུ་གྲགས་པ་ཞིག་རེད་བ། བྱས་ཙང་དེ་འདྲའི་གི་དེས་མཚོན་པའི་མདོ་སྔགས་ཀྱི་ཆོས་ཕལ་ཆེ་བ་ད་བྱུང་ས་དེ་གཞུང་བསྟེན་གསོལ་བྱེད་མཁན་གྱི་བླ་མའི་སྐུ་མདུན་ནས་མར་བྱུང་བསྡད་པ་ཤ་རྐྱང་རྐྱང་ཅིག་རེད། དེ་འདྲའི་ཡིན་གྱི་ཡིན་གྱི་ལ་ཡང་ཨ་ནི་ཆོས་ཀྱི་ཕྱོགས་ཆོས་ཀྱི་ཆ་ནས་ཨ་ནི་འབྲེལ་བ་བྱེད་ཀྱི་མེད་ཟེར་ན་ད་ནང་འགལ་ཏག་ཏག་ཆགས་ཀྱི་ཡོད་རེད། བལྟས་པ་བྱས་ན། ནང་འགལ་ཏག་ཏག་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་ཆབ་སྲིད་ཕྱོགས་ནས་ཆ་ནས་ད་ག་ནང་བཞིན་རེད། ཁོང་ཚོ་ལ་འབྲེལ་བ་བྱེད་ཀྱི་མེད་ཟེར་གྱི་ཡོད་རེད། ཁོ་རང་ཚོ་ནང་འགལ་ཆེན་པོ་ཅིག་ཡོད་རེད་དེ། ཡིན་ན་ཡང་ནང་འགལ་ཡོད་ན་ཡང་སུ་གང་ལབ་ཕོད་ཀྱི་ཡོད་མ་རེད། ཨ་ནི་ཁོ་རང་ཚོས་ཁས་ལེན་བྱེད་ཀྱི་ཡོད་མ་རེད། དེ་ང་ཚོས་ཤེས་དགོས་ཡ་དེ་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་དྲི་བ་དང་པོ་དེ་གི་ལན་འདྲ་པོ་དེ་དེ་འདྲ་ཞིག་ཡིན། ཁོ་རང་ཚོ་ནང་འགལ་ཡོད་རེད། ནང་འགལ་ཏན་ཏན་ཡོད་རེད། དེ་རེད། ད་གཉིས་པ་དེ་ལ། བྱས་ཙང་གཞུང་བསྟེན་བསྟེན་གསོལ་བྱེད་མཁན་དེ་ཚོ་གིས་ད་ཆོས་ལུགས་བར་ལ་ཡང་ད་འགལ་ཟླ་བཟོ་གི་འདུག་ཟེར་ནས་བཤད་ཀྱི་ཡོད་རེད་བ། དེ་བདེན་པ་མ་རེད། གལ་སྲིད་བདེན་པ་ཡིན་ན། 2008ནས་བཟུང་བ་ཞིག་ཁོ་ན།